close till I get up. Time is barely on our side. I don't wanna waste what's left. The storms. ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་བརྙན་ཐུང་འདི་སྤོབས་པ་བསམ་གྲུབ་ལགས་ཀྱི་རང་འཇགས་རེད། ཨ་ནི་ངེད་ཀྱི་བརྙན་ཐུང་བཟོས་དུས་འདི་བ་ལ་ཀོ་མེན་ཊི་མང་པོ་སླེབས་དང་འདི་ག་རེ། ཨ་ནི་གཞིས་ཆགས་ཀྱི་ལས་ཁུངས་ཀྱི་རོགས་པ་བྱེད་དགོས་མ་རེད་འགྲོ་དང་ཅིག་ཡོད་ར། ཨེ་འདྲ་འགྲོ་ཀོ་མེན་ཊི་སླེབས་དང་ཨ་ནི་འོ་དེ་ཀོ་མེན་ཊི་སླེབས་དུས་ཡང་ངས་གཙང་མ་བཟོ་ཡ་གལ་ཆེན་པོ་ར། འོ་དེ་ངས་གཙང་མ་བཟོ་མི་ཐུབ་སོང་། ཨ་ནི་དང་པོ་དེ་ལ་ལབ་ན་ཨ་ནི་སྤོབས་པ་བསམ་གྲུབ་ཁོ་རང་རང་ལ་ཨ་ནི་ལས་ཁུངས་ཁོ་རང་ནས་ཉམ་ཐག་གི་སྐྱོབ་གསོ་རག་ཡ་འགྲོ་དང་ཨ་ནི་ལོག་ཌའུན་ལ་ར་ཤན་སྤྲད་དང་དེ་ཚོ་ཚང་མ་རག་གོ་རེད། སྤོབས་པ་བསམ་གྲུབ་ཁོ་རང་རང་ལ་ཡོད། འོ་དེ་ཨ་ནི་ཁྱེད་རང་ཚོ་ལ་ཡང་གཙང་མ་བཟོ་ཡ་དེ་གལ་ཆེན་པོ་ར། ཨ་ནི་རོགས་ཚོགས་དང་དེ་འདྲས་ཡོད་རེད་ལབ་སོང་ཡ། འོ་དེ་ངས་ཁྱེད་རང་ཚོ་ལ་གཙང་མ་བཟོ་གི་ཡོད། ཨ་ནི་ད་ང་རང་ཚོ་གཞིས་ཆགས་ཁོ་རང་གི་ལས་ཁུངས་ཁོ་རང་མི་ནི་སི་ཊར་སྐུ་ངོ་དགེ་ལེགས་འབྱུང་གནས་ཨ་ནི་ཁོ་རང་རང་གི་ཨ་ནི་གཞིས་ཆགས་ཉམ་ཐག་ཡིན་ན་རེད། ཚང་མ་ལ་རོགས་པ་ད་དཔེ་ཡག་པོ་བྱེད་དགོས་རེད། འདི་ཚང་མ་མཁྱེན་གསལ་རེད། ཨ་ནི་གཅིག་ལ་གཞིས་ཆགས་ཡར་རྒྱས་དཔེ་མི་སྲིད་བཏང་དགོས་རེད། རྣམ་པ་ལྷན་རྒྱས་ཚང་མ་མཁྱེན་གསལ་རེད། ཨ་ནི་ང་རང་ཚོ་གཞིས་ཆགས་མི་ད་མཁྱེན་གསལ་རེད། ཨ་ནི་འདི་ངེད་ལ་ངས་ཡུ་ཊུབ་ནང་ལ་གི་ངས་བཟོས་ཡོད་བརྙན་ཐུང་འདི་སྒང་ལ་ཡོད། ཨ་ནི་གཞིས་ཆགས་ཡར་རྒྱས་ག་འདྲས་འགྲོ་གི་ཡོད་མེད། ཨ་ནི་གཞིས་ཆགས་ལ་ཨ་ནི་སྐུ་ངོ་ལགས་ཀྱི་ཕྱག་ལས་ག་འདྲས་གནང་གི་ཡོད་མེད། འོ་དེ་ཚོ་ག་ཅིག་ངས་བརྙན་ཐུང་ཅིག་བཟོས་ཡོད་སྒང་ལ། ཨ་ནི་འོ་དེ་བརྙན་ཐུང་དེ་ཨ་ནི་ཁྱེད་རྣམ་པ་ཅིག་ལྟ་ན་གཞིས་ཆགས་ཀྱི་ཡར་རྒྱས་ག་འདྲས་འགྲོ་གི་ཡོད་མེད་འོ་དེ་ཅིག་མཐོང་གི་རེད། ཨ་ནི་ང་ཚོ་གཞིས་ཆགས་ལས་ཁུངས་ཀྱི་སྐུ་ངོ་ལགས་ཀྱིས་ལས་ཀ་ག་འདྲས་བྱེད་ཀྱི་ཡོད་མེད་འོ་དེ་ཅིག་ཨ་ནི་གང་བརྙན་ཐུང་ནང་ལ་ཡོད་རེད། འོ་དེ་ལབ་ངེས་གྲུབ་སོང་། ཨ་ནི་གཙང་མ་བཟོ་ངེས་གྲུབ་སོང་། ཡང་ཅིག་ག་རེ་ཀོ་མེན་ཊི་ནང་མང་པོ་བྲིས་འདུག་ཡང་གཞིས་ཆགས་ཀྱི་ལས་ཁུངས་ཀྱིས་གལ་བྱེད་ཀྱི་ཡོད་མ་རེད་ཨེ་འདྲས་འདུག་བསམ་མཁན་མང་པོ་ཡོད་རེད་ད། འོ་དེ་གས་ནི་གཞིས་ཆགས་ལས་ཁུངས་ཀྱིས་ད་རོགས་པ་དཔེ་ཡག་པོ་བྱེད་དགོས་རེད། ཨ་ནི་ངེད་ཀྱི་བརྙན་ཐུང་བཟོས་དེ་དོན་དག་ག་རེ་ལབ་ན། ད་ལྟ་དེ་སྤོབས་པ་བསམ་གྲུབ་ཀྱི་ཐབ་ཚང་དེ་དཔེ་མི་སྲིད་སྐྱོ་བོ་འདུག་ད་འོ་དེ་ལ་ཨ་ནི་ངས་ཅིག་རོགས་པ་བྱེད་མཁན་རག་ན་བསམ་ནས་འོ་དེ་ངས་བརྙན་ཐུང་བཟོས་ཡིན། ཨ་ནི་རོགས་པ་བྱེད་མཁན་མི་གཉིས་གསུམ་གྱིས་ང་ལ་ཨ་ནི་ད་ལྟ་བར་དུ་རོགས་པ་བྱེད་ཀྱི་ཨ་ནི་མེ་སེ་ཇི་འགྲོ་སླེབས་སོང་། ཨ་ནི་འོ་དེ་ངས་ཁྱེད་རང་ཚོ་ལ་ནི་ཁོ་རང་ཚོ་གིས་ད་རྗེས་ལ་པེ་ཤ་བཏང་གི་རོ། པེ་ཤ་བཏང་དུས་ཨ་ནི་པེ་ཤ་ག་ཚོད་སླེབས་ཡོད་མེད་ཡོད། ཨ་ནི་ཁྱེད་རང་ཚོ་ལ་ནི་སྟོན་དགོས། ད་མིན་སི་ནེག་སི་བརྙན་ཐུང་ནང་ལབ་དགོས་ཡོད། ཨ་ནི་མཉམ་དུ་ལ་གི་ཨ་ནི་ཅིག་ག་ལབ་ད། པེ་ཤ་ག་ཚོད་སླེབས་འདི་ལ་དཔེ་ད་ང་ཚོ་ལས་ཀ་དེ་བྱེད་ཐུབ་ར། འོ་དེ་ལབ་ཡིན། ཨ་ནི་རང་ཚོ་ཚང་མ་གིས་ངའི་བརྙན་ཐུང་ལ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་སཔོ་ཊི་དཔེ་ཡག་པོ་བྱེད་འདུག་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཨ་ནི་དེ་ལ་གི་ད་བརྙན་ཐུང་ག་ལེ་ག་ལེ་སྤོབས་པ་བསམ་གྲུབ་ཀྱི་བརྙན་ཐུང་ག་ལེ་ག་ལེ་སི་ཊེབ་ཝའི་སི་སླེབས་རེད། ཁྱེད་རང་ཚོ་ལྷོད་ལྷོད་བྱས་གཟིགས་རོགས་བྱེད། ངས་རོགས་པ་བྱེད་མཁན་ད་ལྟ་རོགས་པ་བྱེད་ཀྱི་ཡིན་ལབ་མཁན་དེ་ཚོ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཁོ་རང་ཚོ་གི་སེམས་ཤུགས་ཀྱིས་ཨ་ནི་སྤོབས་པ་བསམ་གྲུབ་ལ་ད་སྙིང་རྗེ་ནས་ཁོ་རང་ཚོ་གིས་རོགས་པ་བྱེད་ཀྱི་ལབ་ནས་ང་ལ་མེ་སེ་ཇི་བཏང་སོང་། ཨ་ནི་འོ་དེ་གིས་ཨ་ནི་ཐུགས་རྗེ་གནང་ལབ་ཡིན། པེ་ཤ་ད་ད་ལྟ་བར་སླེབས་མ་སོང་ཡ། པེ་ཤ་ཁོང་ཚོས་བཏང་དགོས་ལབ་སོང་། འོ་དེ་ལབ་ཡིན། པེ་ཤ་བཏང་ཚར་བའི་རྗེས་ལ་ཨ་ནི་པེ་ཤ་ག་ཚོད་སླེབས་ཡོད་མེད་ངས་ཁྱེད་རང་ཚོ་འགྲེལ་བཤད་རྒྱག་གི་ར། འོ་དེ་ནེག་སི་བརྙན་ཐུང་ནང་ལ་ངས་ཁྱེད་རང་ཚོ་འགྲེལ་བཤད་རྒྱག་གོ། འོ་དེ་ལབ་ཡིན་གྲུབ་སོང་ཡ། འདི་རེད། ཨ་ནི་ཁྱེད་རང་ཚོ་ཨ་ནི་སོ་སོ་ལྕགས་པོ་བྱེད་རོགས་གྱིས། ད་ལྟ་ན་ཚ་གི་དུས་ཚོད་ལ་ཨ་ནི་ཁྱེད་རང་ཚོ་སོ་སོ་ལྕགས་པོ་བྱེད་རོགས་གྱིས། འོ་ཡང་དུས་གཅིག་ལབ་ངེས་གྲུབ་སོང་ར། ཨ་ནི་ག་རེ་ལབ་ཡིན་ལབ་ན། ཨ་ནི་ལས་ཁུངས་ནས་ཀྱི་སྤོབས་པ་བསམ་གྲུབ་དང་ད་ལྟ་སྤོ་བོ་ཚེ་དབང་རྡོ་རྗེ་ཡོད་ར། ཁོ་རང་གཉིས་ལ་གི་ཨ་ནི་རྒས་གསོ་ཁང་ལ་འཛུལ་ལབ་ནས་ལས་ཁུངས་ནས་ཀྱི་ཨེ་འདྲས་ལབ་ཡོད་རེད། ཡང་ལབ་མེད་པ་མ་རེད་ད་ཡོད། ཡང་ལས་ཁུངས་ནས་རྒས་གསོ་ཁང་ལ་འཛུལ་ལབ་ནས་ད་ཅིག་ལས་ཁུངས་ནས་ལབ་ཡོད་ར། འོ་དེ་འདྲ་ལབ་ཡོད་རེད་ཡོད་རྒས་དེ་ལས་ཁུངས་ནས། ཨ་ནི་ཁོ་རང་གཉིས་ད་ལྟ་རྒས་གསོ་ཁང་ལ་ད་འཛུལ་ཡོད་མ་རེད། ད་སོ་སོ་ནང་ལ་བསྡད་ཡོད་རེད། ཨ་ནི་ཁོ་རང་གཉིས་ཨ་ནི་འོ་དེ་འདྲ་ཞིག་ལབ་ཡིན། ང་རང་གི་བསམ་ཚུལ་ལ་ཡོད་ད་ཐབ་ཚང་དེ་ཞེད་སྣང་ཚ་བོ་དཔེ་དང་དངོས་གནས་རང་རྙིང་པ་ཁོ་རང་ལ་བཟོ་བཅོས་བརྒྱབ་ན་ཡག་པོ་མི་འདུག་ཡོད། དེ་མིན་ཡག་པོ་ཡོང་ས་མ་རེད་བསམ་གི། ཨ་ནི་ཅིག་བཟོས་ཐུབ་ན་གསར་པ་ཁོ་རང་བཟོས་ན་ཡག་པོ་འདུག་ར། འོ་དེ་གི་ཨ་ནི་པེ་ཤ་ག་ཚོད་སླེབས་འདུག་འདི་ལ་དཔེ་ཡོད་ད། ལས་ཀ་འདྲ་བོ་ཞིག་བྱེད་དགོས་བསམ་སོང་། ཨ་ནི་ཁྱེད་རྣམ་པ་ཨ་ནི་ག་ཚོད་རྒྱབ་སྐྱོར་གནང་ཐུབ་ན་གནང་རོགས་གནང་། སྤོ་བོ་བསམ་གྲུབ་ལ་ཨ་ནི་ཁོ་རང་ཐབ་ཚང་དེ་ཡག་པོ་བཟོས་ཐུབ་ན་ཨ་ནི་ཡག་པོ་འདུག་ཡ། ག་ཅི་ལབ་ན་སྤོ་བོ་ཁོ་རང་ལོ་83རེད། ཨ་ནི་བསྡད་ཤུལ་རིང་ག་ལ་ཨ་ནི་ཁོ་རང་སེམས་པ་སྐྱིད་པོ་ད་མིན། ཐབ་ཚང་དེ་བཟོས་ཨ་ནི་མི་སེམས་པ་སྐྱིད་པོ་ཆགས་ན་དེ་ལུགས་པ་ཡོད་ད་ཚེ་རིང་པོ་འགྲོ་དེའི་རོགས་མི། ཨ་ནི་འོ་དེ་གི་ལན་ཡིན། ཨ་ནི་ད་ཁོ་རང་སེམས་པ་དེ་ཐབ་ཚང་ལ་ཁོ་རང་ཆགས་བསྡད་འདུག་ད་མིན་ག་དུས་ད་ཡར་རྒྱས་བཏང་ཡ་ལ། ཨ་ནི་འོ་དེ་གི་ཨ་ནི་ཁྱེད་རྣམ་པ་གི་རོགས་པ་བྱེད་ན་དཔེ་ཡག་པོ་འདུག་འོ་དེ་ལ་ངའི་གྲོགས་སུ་ཡོད། ཨ་ནི་རྗེས་ལ་མཇལ་ཡོང་ཚང་མ། ལགས་སོ།